ལ་བརྩེ་སེམས་ཀྱི་བློ་ག་ཚད་ཤུགས་ཆེ་ཡོད་པ་དེའི་ཚོད་ཀྱིས་མི་དེ་སེམས་སྐྱིད་པོ་ཡོད་རེད། ག་རེ་ཟེར་ལབ་ན་ནམ་རྒྱུན་ང་ཚོ་ཕྲག་དོག་ཡོང་འཇིགས་སྣང་ཡོང་ཡ་འགྲན་སེམས་ཡོང་ཡ་ཟེར་མཁན་དེ་དེ་གཞན་ལ་ལྟོས་འདུག་སོ་སོ་སོ་ཕྲག་དོག་སྐྱེ་གི་མེད་པ། སོ་སོ་སོ་འགྲན་སེམས་སྐྱེ་གི་མེད་པ། རེད་བ། ཅིག་གང་ལྟར་ཡུལ་སེམས་ཅན་ཅིག་ལ་ཡ་ལྟོས་ནས་ཨེ་ནི་ཕྲག་དོག་སྐྱེ་ཡ། འགྲན་སེམས་སྐྱེ་ཡ། ཨེ་ནི་བརྣག་སེམས་སྐྱེ་ཡ་དེ་ཚང་མ་ཡོང་བསྡད་ཀྱི་འདུག་བ། ས་འདི་འདྲ་ཡིན་དུས་ཙང་ནས་གང་ལ་ཨེ་ནི་ཕྲག་དོག་དང་འགྲན་སེམས་དང་ཅིག་འདི་འདྲ་སྐྱེ་ཡག་གི་ཡུལ་དེ་ལ་བརྩེ་བའི་བློ་ཞིག་སྐྱེ་བ་ཡིན་ན། ཕྲག་དོག་སྐྱེ་ཡག་དང་འགྲན་སེམས་སྐྱེ་ཡག་ཡོང་ཡག་ཁོ་རང་མེད་པ་རེད། ཕྲག་དོག་དང་འགྲན་སེམས་ཀྱི་བློ་དེ་མེད་པ་ཡིན་ན། རེད་བ། ཨེ་ནི་འཇིགས་སྣང་དེ་ཕལ་ཆེར་མི་ཡོང་བ་རེད་ཤག་སེམས་ཀྱི་ནང་ལ་ཕྲག་དོག་དང་འགྲན་སེམས་ཤུགས་ཆེན་པོ་ཡོད་པ་ཡིན་ན། ཨེ་ནི་འཇིགས་སྣང་སླེབས་ཀྱི་འདུག་ག་ད་ང་ལས་མི་ཡོང་ངས་ང་གཅིག་བྱས་མི་ཡོང་བསམ་པའི་འཇིགས་སྣང་སླེབས་ཀྱི་འདུག་ག་ཨེ་ནི་འཇིགས་སྣང་སླེབས་ཡོང་དུས་ཙང་ནས་མི་ལ་ཡིད་ཆེས་བྱ་ཡོང་མི་འདུག་ག Distrust. Distrust. ཡིད་མ་ཆེས་བྱས། ཨོ། ཁོས་ང་གཅིག་བྱས་མི་ཁོས་ང་གཅིག་བྱས་མི་ཡོང་བསམ་པ་གཅིག་གིས་དོགས་པ་བྱས། ཨེ་ནི་འཇིགས་སྣང་དེ་སླེབས་ཡོང་གི་འདུག་ས་དེ་འདྲ་ཡིན་དུས་ཙང་ནས། གཞན་ལ་བརྩེ་བའི་བློ་ཡོད་ན། འཇིགས་སྣང་སླེབས་ཡ་དེ་ཕལ་ཆེར་ཉུང་འགྲོ་གི་རེད། གཞན་ལ་བརྩེ་བའི་བློ་ཡོད་ན་ཡིད་ཆེས་བྱེད་ཡ། གཅིག་གཅིག་གི་ཡིད་ཆེས་བྱེད་ཡ། Trust རེད་བ།